བོད་ཀྱི་བརྙན་འཕྲིན་གྱི་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་18་དང་ཕྱི་ལོ་2026་ལོའི་ཟླ་བ་བདུན་པའི་ཚེས་3་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་པའི་སྐོར་དང་། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་སྐོར། རྒྱལ་སྤྱིའི་གཞུང་དང་གྲོས་ཚོགས་འཐུས་མི་རྣམས་ནས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ཕྱིར་འཐེན་དགོས་པའི་གྲོས་ཆོད་དང་བསྒྲགས་གཏམ་གཅིག་རྗེས་གཉིས་མཐུད་ཀྱིས་སྤེལ་བཞིན་པའི་སྐོར་སོགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཞབས་པུས་གཡོན་མར་སྨན་བཅོས་ལེགས་གྲུབ་ཀྱིས་ཉེ་ལམ་སྤྱི་ཟླ་དྲུག་པའི་ཚེས་28་རེས་གཟའ་ཉི་མའི་ཉིན་ལ་དྭགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ལ་དྭགས་སུ་ཆིབས་ཐོན་གྱིས་བ་ཀུ་ལ་གནམ་ཐང་དུ་ཆིབས་བསྒྱུར་སྐབས་སུ་ལ་དྭགས་དབུས་འཛིན་མངའ་ཁུལ་གྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་ནས་ཕེབས་བསུ་ཞུས་འདུག་ལ། མགོན་པོ་གང་ཉིད་མཆོག་ཆིབས་འཁོར་བརྒྱུད་སླེ་ཞི་བའི་ཚལ་གྱི་དགེ་འཕེལ་གླིང་ཕོ་བྲང་དུ་ཆིབས་བསྒྱུར་གནང་བའི་སྐབས་སུ། ཕེབས་ལམ་དུ་ལ་དྭགས་ཡུལ་མི་དང་བོད་མི་སོགས་དད་ལྡན་སྟོང་ཕྲག་མང་པོས་ཕེབས་བསུ་དང་སྐུ་ཡི་ཞལ་མཇལ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དགེ་འཕེལ་གླིང་གི་ཚོམས་ཆེན་དུ་ཞབས་སོར་བདེ་བར་འཁོད་པ་དང་བསྟུན། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་གིས་དབུས་པའི་མཁན་བླ་སྤྲུལ་རྣམ་པ་དང་ལ་དྭགས་ནང་ཚོགས་དང་དགོན་ཚོགས་ཟླ་གཅིག་སོགས་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་འདུག་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མར་ཡུལ་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་པ་དེ་བཞིན་ཐེངས་25་དེ་ཆགས་ཀྱི་ཡོད་པ་རེད་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཝེ་ནེ་ཛུ་ལར་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་ཐུགས་གསོའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་གྱི་གོད་ཆག་འདིའི་འོག་མི་མང་པོའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་ལ་ཐུགས་ཕམ་དང་སྦྲགས། རྐྱེན་ལམ་དུ་ཤོར་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་དང་དཀའ་སྡུག་མྱོང་བཞིན་པ་རྣམས་ལ་ཐུགས་གསོ་མཛད་ཡོད་པ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་མང་པོ་ནས་ཉེན་སྐྱོབ་ལས་མི་བརྒྱ་ཕྲག་མང་པོ་ས་ཡོམ་གྱི་གོད་ཆག་ཕོག་ཡུལ་དུ་ཆེད་ཕེབས་ཀྱིས་དཀའ་ཚེགས་ཆེ་བའི་དུས་སྐབས་འདིར་ཝེ་ནེ་ཛུ་ལའི་མི་མང་ལ་མཐུན་འགྱུར་རམ་འདེགས་གནང་བཞིན་པར་ཡི་རང་བསྔགས་བརྗོད་ཀྱང་མཛད་འདུག་ཉེ་སྔོན་སྤྱི་ཟླ་དྲུག་པའི་ཚེས་24་ཉིན་ཝེ་ནེ་ཛུ་ལར་ས་ཡོམ་ཤུགས་ཚད་7.2་དང་7.5་བརྒྱབ་སྟེ་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཝེ་ནེ་ཛུ་ལའི་མི་མང་ལ་ཐུགས་གསོ་ཡང་ཞུས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་གོད་ཆག་འདིའི་ཁྲོད་ཛ་དྲག་མྱུར་སྐྱོབ་པ་དང་སྨན་བཅོས་ལས་མི་རྣམ་པ། སྲུང་སྐྱོབ་དཔུང་སྡེ། དང་བླངས་པ་སོགས་ཉེན་སྐྱོབ་དང་འཚོལ་ཞིབ། རོགས་སྐྱོར་གྱི་ལས་དོན་ནང་ལ་ཞུགས་མཁན་ཡོངས་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཁོང་རྣམ་པའི་སྙིང་སྟོབས་དང་ཆོད་སེམས། རང་དོན་བློས་བཏང་གི་ཞབས་ཞུ་ལས་དཀའ་ཚེགས་ཆེ་བའི་དུས་སྐབས་འདིར་གནོད་འཚེ་ཕོག་ཡུལ་མི་མང་ལ་རེ་བ་ཤུགས་ཆེ་སྦྱིན་ཡོད་པ་གསུངས་འདུག་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་ཡོངས་གྲགས་སུ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བར་བོད་མིའི་སྒྲིག་འཛུགས་ནས་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་ཡོངས་གྲགས་སུ་རང་བཙན་བློ་དགའ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་ཆེད་རང་གི་གཅེས་པའི་ལུས་སྲོག་བློས་བཏང་གིས་ཁ་སང་ཨ་རི་ཡི་ཕྱི་ཚེས་2་རེས་གཟའ་ཕུར་བུའི་དགོང་མོར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་བཏང་སྟེ་སྦེ་ལི་ཝུའི་སྨན་ཁང་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཐེངས་འདིར་ད་རིང་རེས་གཟའ་པ་སངས་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་ཡོད་ལ། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུའང་སྨོན་ལམ་གསུང་འདོན་གནང་བཞིན་ཡོད་པ་རེད། དང་ཐོག་འདི་ལ་ད་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་རྩ་མེད་བཟོ་རྒྱུའི་གི་རྒྱ་ནག་གི་གཞུང་གི་སྲིད་བྱུས་ལ་ཞི་བའི་གི་ངོ་རྒོལ་ཐོག་ནས་རང་ལུས་མེ་མཆོད་ཕུལ་མཁན་དཔའ་བོ་བློ་བཟང་དཔལ་ལྡན་ལགས་ལ་ཡ་གུས་འདུད་དང་ཨ་ནི་ཁོང་གི་ནང་མི་སྤུན་ཉེ་རྣམས་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་རང་ལུས་མེར་སྲེག་གནང་དགོས་ཡ་གི་རྒྱུ་རྐྱེན་རུ་གཙོ་བོ་འདི་རྒྱ་ནག་གཞུང་གིས་བོད་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པ་དང་ཨ་ནི་ལྷག་པར་དུ་བོད་མིའི་ངོ་བོ་དང་མི་རིགས་རྩ་མེད་བཟོ་རྒྱུ་ལ་ཡང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་བཅའ་ཁྲིམས་ཟེར་བའི་ཁྲིམས་བོད་ནང་ལ་དངོས་སུ་ལག་བསྟར་བྱེད་འགོ་བཙུགས་པའི་གི་ཛ་དྲག་གི་གནས་སྟངས་འདི་ཨ་ནི་རྒྱལ་སྤྱིའི་ཚོགས་ལ་ཡང་རྒྱལ་སྤྱིའི་གི་ཐོག་ལ་གསལ་པོ་ལ་ཡང་སྟོན་ཡག་གི་ཆེད་དུ་དམིགས་ཡུལ་འདི་ཟིན་པ་རེད་བྱས་བྱས་ཞུ་ན་མ་འགྲིག་ག་མི་འདུག་གཉིས་པ་འདི་ལ་རྒྱལ་ཚོགས་ལ་ཡང་རེ་སྐུལ་ཞུ་ཡ་དེ་ལ་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་ལ་ རྟོག་ཞིབ་གནང་དགོས་པ་དང་། ཨ་ནི་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་འཛིན་པའི་དྲག་གནོན་གྱི་སྲིད་བྱུས་མཚམས་འཇོག་ཡོང་བ་ལ་ནུས་པ་ལྡན་པའི་གི་ཕྱག་ལས་གནང་རོགས་གནང་ཞེས་ཀྱི་རེ་སྐུལ་ཞུ་གི་ཡོད་པ་དེ་ཡང་གསལ་པོ་རེད་ཤག་གསུམ་པ་དེ་ལ་ད་ག་ནང་བཞིན་རྒྱལ་གཅེས་དཔའ་བོ་ཁོང་གི་མངོན་འདོད་དང་བོད་མིའི་རྩ་དོན་གྱི་ཆེད་ལ་གཞིས་བྱེས་བོད་མི་ཡོངས་ཀྱིས་རྡོག་རྩ་གཅིག་སྒྲིལ་གྱིས་ཞི་བའི་གི་འཐབ་རྩོད་རྒྱུན་སྐྱོང་གནང་རོགས་ཞེས་འདི་ཞུ་ཡ་ཡིན། འདིའི་ཐོག་ལ་ཡ་སྐུ་ལུས་མེ་མཆོད་གནང་མཁན་གྱི་རྒྱལ་གཅེས་དཔའ་བོ་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་ཡང་ང་ཚོ་བོད་མི་ཡོངས་ཀྱིས་གུས་བཀུར་ཞུ་བཞིན་ཡོད་ན་ཡང་། ཨ་ནི་མ་འོངས་པ་ལ་བོད་མི་གཅིག་ཀྱང་གི་སྐུ་ལུས་མེ་མཆོད་མ་གནང་བ་ལ་ཞུ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་རྒྱུ་མཚན་གང་ཡིན་ཟེར་ན། བོད་མི་གིས་རང་གི་སྐུ་སྲོག་བློས་བཏང་བ་དེ་གིས་བོད་མི་གི་སྤྱི་ཚོགས་དང་འཐབ་རྩོད་ལ་གསབ་ཐབས་མེད་པའི་གི་གྱོང་གུན་ཆེན་པོ་ཞིག་ཡིན་པ་བརྗོད་མེད་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་རྩ་དོན་ལ་ཡང་ང་ཚོ་མིའི་གི་ཤུགས་དང་ནུས་པ་གལ་ཆེན་པོ་ཡིན་པ་དེ་ཆགས་ཡོད་རེད། གསོན་པོ་ལ་བཞུགས་ནས་རྒྱལ་སྤྱིའི་གི་སྟེང་ལ་ཡང་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་མཁན་དང་ལས་འགུལ་སྤེལ་མཁན་གྱི་བོད་མི་ང་ཚོར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་བཟོ་ཐབས་བྱེད་པའི་སྐབས་འདི་ལ་ཡང་ཨ་ནི་བོད་མི་རང་ཉིད་གསོན་པོར་བཞུགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གཏོང་རྒྱུ་དེ་ནི་ཨ་ནི་རྒྱ་ནག་གཞུང་ལ་ཡང་རྒོལ་ལན་སློག་རྒྱུ་གི་ཐབས་ཤེས་ཡག་ཤོས་དེ་རེད་བསམ་གྱི་འདུག་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བ་ལྟར་ཨ་ནི་ང་ཚོ་རྩ་ཆེའི་གི་མིའི་གི་ལུས་རྟེན་འདི་བཀོལ་སྤྱོད་ཀྱིས་ཨ་ནི་བདེན་པའི་གི་མཐའ་གསལ་ཐབས་ལ་ཡུན་རིང་ཕྱག་ལས་གནང་རྒྱུ་དེ་ཨ་ནི་གཞིས་བྱེས་བོད་མི་ཡོངས་ཀྱི་རེ་བ་དང་རེ་སྐུལ་གཙོ་བོ་དེ་རེད་ཞེས་བྱས་དེ་འདྲས་ཅིག་ཞུ་ཡ་ཡིན། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རང་བཙན་བློ་དགའ་ལགས་ནི་བོད་ཁམས་དཀར་མཛེས་ཁུལ་དུ་སྐྱེས་ཤིང་། ཆུང་དུས་ནས་ས་གནས་ཀྱི་དགོན་པར་ཆོས་ཞུགས་དང་། ཕྱི་ལོ་1992ལོར་བཙན་བྱོལ་དུ་བྲོས་བྱོལ་གྱིས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་སྒྲིག་ཞུགས་ཀྱིས་སློབ་གཉེར་དང་། ཕྱི་ལོ་2006ཙམ་ལ་ཨ་རིར་གཞིས་སྤོས་གནང་འདུག་པ་དང་། སྐབས་དེར་ས་གནས་གཞོན་ནུ་ལྷན་ཚོགས་དང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་སོགས་ཀྱི་ལས་འགུལ་མང་པོའི་ནང་ལ་ཞུགས་འདུག། རྒྱ་ནག་གིས་ཕྱི་ཟླ་3པའི་ཚེས་12ཉིན་མོ་དེ་ཨ་ནི་མི་རིགས་མཐུན་སྒྲིལ་དང་སྐུལ་སྤེལ་ཟེར་ཡ་དེ་ད་མི་རིགས་མཐུན་སྒྲིལ་སྐུལ་སྤེལ་གྱི་ཁྲིམས་བཟོས་བཞག་པ་འདི་གིས་ད་བོད་མི་རིགས་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་ལ་ཡ་ངོས་འཛིན་བྱེད་མ་ཐུབ་པ་མ་རེད། དེ་དངོས་ཡོད་ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་བོད་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ཡ་རྨ་ཁ་བཟོས་ཡོད་རེད། འཛམ་བུ་གླིང་ཕྱོགས་གང་ས་ལ་ཡང་ལས་འགུལ་མང་པོ་སྤེལ་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་ལས་འགུལ་མང་ཐག་ཆོད་སྤེལ་ཡོད་རེད་ལ། ཨ་ནི་ས་གནས་སོ་སོ་སོ་ལ་ཡང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོས་འགན་བཞེས་བྱས་མང་པོ་ཞིག་ཕེབས་ཡོད་དུས་ཚང་མ་ལ་ད་ཁྲིམས་ཡིག་འདི་གིས་བོད་དང་བོད་མི་རིགས་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་དང་། དེ་ཚོའི་གི་ད་སེམས་ངལ་འདི་གི་དབང་གིས་ཨ་ནི་ཁོ་རང་ལ་ཡ་ད་ཞིག་ད་ངས་འདི་འདྲ་ཞིག་བློས་བཏང་ཞིག་མ་བྱས་ན་འཛམ་བུ་གླིང་དོ་སྣང་སྤྲད་ཀྱི་མི་འདུག་བོད་དཀའ་རྙོག་སེལ་གྱི་མི་འདུག་བསམ་ཡག་གི་ཏན་ཏན་བསམ་བློ་ཅིག་འཁོར་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ད་སྙིང་སྟོབས་ཅན་དང་སེམས་ཁུར་བྱེད་བསྡད་མཁན་གྱི་བོད་པ་ག་འདྲ་ཅིག་གི་སྲོག་ཕྱིན་པ་ཡིན་ནའི་དེ་ང་ཚོ་ཕངས་པོ་རེད་བ། སྔས་མ་ནས་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ལངས་ཕྱོགས་ད་ག་རང་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོའི་ལངས་ཕྱོགས་ད་ག་རང་རེད། བོད་པ་ལོ་ཆུང་ང་དང་ལྷག་པར་ད་བོད་པ་སུ་འདྲ་ཡིན་པ་ཡིན་ནའི་ལོ་ཆེ་ཆུང་སྐད་ཆ་མ་རེད། བོད་པ་སུ་འདྲ་ཞིག་ནས་སེམས་ཁུར་ཡོད་མཁན་ཅིག་ཡིན་པ་ཡིན་ན་ཚེ་རིང་བསྡད་དགོས་ཡ་དང་། ཨ་ནི་མུ་མཐུད་ནས་བོད་དོན་གྱི་ཐོག་ལ་ཡ་ཨ་ནི་ནུས་པ་སྤུངས་ཐུབ་ཡ་གི་ད་འབད་བརྩོན་དེ་གནང་དགོས་ཀྱི་རེད། ཨ་ནི་བློས་གཏོང་གནང་བ་འདི་རྩ་ཆེན་པོ་རེད། འཚེ་བ་དང་འཚེ་བ་མེད་པའི་གི་དབྱེ་བ་ཕྱེ་དགོས་བྱུང་ན་ད་ཀུན་སློང་ལ་རག་ལས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་དེ་འཛམ་བུ་གླིང་ལ་ཡང་འགྲེལ་བཤད་རྒྱབ་དགོས་ནས་ད་འགྲེལ་བཤད་རྒྱབ་སྟངས་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་བོད་ནང་ལོགས་ལ་ཡང་ཅིག་བློས་གཏོང་གནང་བཞག་པ་དང་། ད་ལྟ་ཁོ་རང་ནང་བཞིན་གྱི་ད་དེ་བཙན་བྱོལ་ནང་ལོགས་ལ་ང་ཚོ་བློས་གཏོང་གནང་བཞག་མཁན་དེ་ག་ཚང་ལམ་སང་གྲུབ་འབྲས་ཚོ་ཐོན་ཐུབ་པ་ཁག་པོ་མ་རེད་དེ། ཡིན་ནའི་ཏན་ཏན་ཁོང་ཚོས་བློས་གཏོང་གནང་བཞག་པ་དེ་ཚོ་གི་ནུས་པ་དེ་ཚོ་མ་འོངས་པ་མུ་མཐུད་ནས་ལྷག་གི་རེད། དེ་གི་གྲུབ་འབྲས་བཅས་ཏན་ཏན་ཐོན་ཡོང་གི་རེད་བསམ་པའི་ཡིད་ཆེས་འདུག་བཞིན་ཞུ་གི་ཡོད། ཁོ་རང་གི་ཡང་ནང་མི་དེ་འདྲའི་བོད་ནང་ལོགས་ལ་ཤུལ་ལུས་ནང་མི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཐུགས་གསོ་ཞུ་གི་ཡིན། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་མ་གནང་གོང་གི་ཞལ་ཆེམས་ནང་དུ། བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཆོལ་གསུམ་བོད་མིའི་གཅིག་སྒྲིལ་དགོས་པའི་ནན་སྐུལ་གནང་ཡོད་པ་རེད། ནང་ཚན་སྐོར་ཀུན་ཧ་ལས་འདུག་ད། དེ་ཡིན་དུས་ཙམ་པ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད། ད་རྩ་བ་རེད། ད་རྩ་བ་ཅི་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད། ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་ཅིས་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བ་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་གི་ཡོད་ཟེར་ན། བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་འདི་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་གོ་ད་ང་ཚོ་གང་ག་དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པར་ད་དེ་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་ཡ་གཅིག་དང་། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཟེར་བའི་ཉེ་ལམ་སྤྱི་ཟླ་3པའི་ཚེས་12ཉིན་གཏན་འབེབས་ཀྱིས་ཁ་ཉིན་སྤྱི་ཟླ་7པའི་ཚེས་1ནས་ལག་བསྟར་འགོ་འཛུགས་ཡིན་ལུགས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་རྣམས་ནས་སྐྱོན་བརྗོད་དང་སྦྲགས། ཁྲིམས་ཡིག་དེ་ཕྱིར་འཐེན་དགོས་པའི་གྲོས་ཆོད་དང་བསྒྲགས་གཏམ་སོགས་གཅིག་རྗེས་གཉིས་མཐུད་ཀྱིས་སྤེལ་བཞིན་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་ནས་ཀྱང་རྒྱ་ནག་གཞུང་གི་ཁྲིམས་ཀྱི་མིང་ཐོག་ནས་བོད་མི་རིགས་རྩ་མེད་བཟོ་བའི་ངན་བྱུས་ལ་སྐྱོན་བརྗོད་གནང་ཡོད་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ཀི་རོག་སན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇེབ་མཱག་ལི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ཀུར་ཏིས་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་བེང་སི་མཆོག་བཅས་ལས་གྲུབ་པའི་ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་སྐྱོན་བརྗོད་དང་སྦྲགས། ཁྲིམས་ཡིག་དེ་ཕྱིར་འཐེན་དགོས་པའི་གྲོས་ཆོད་ཆེད་འདོན་གནང་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ལིན་སེ་གྷ་ར་ཧམ་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཤེལ་ཌན་ཝའིཊ་ཧའུ་སི་མཆོག་ཨི་ཊ་ལིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དྲི་ཡ་ཏི་པྲ་མོ་མཆོག་ཚོགས་གཙོ་ལྕམ་སྐུ་ཨི་ལི་ཡ་ན་མ་ལ་ཝ་སི་མཆོག་ཨི་ཊ་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇུ་ལོ་ཏེར་ཛི་མཆོག་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་རོ་བེར་ཏོ་རན་པི་མཆོག་འཇར་མ་ནི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་སི་བྷ་སི་ཊན་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་བྷ་ཝེ་ས་མཆོག་གིས་གཙོས་པའི་ཅེཀ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཧ་ཡ་ཏོ་ཨོ་ཀུ་མུ་ར་མཆོག་དང་། ཟུང་འབྲེལ་ཚོགས་གཙོ་སྐུ་ཞབས་པྲེ་མ་སིལ་ར་བྷ་སི་མཆོག་སུད་སི་གྲོས་ཚོགས་འཐུས་མི་ལྕམ་སྐུ་ཏི་ཡ་ན་མོ་སར་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ལེ་ནོར་པོར་ཆེད་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ནིག་གོ་གུར་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་བི་ཡན་མོ་ལི་ན་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་མ་ཡ་གྷ་རཱབ་མཆོག་ཉི་ཧོང་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥུ་རི་ཡོ་ཀེ་ཇི་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཡ་མ་ཏ་ནི་ཨེ་རི་ཀོ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཡ་མ་ཏ་ཧི་རོ་ཤི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་ཨེ་ནོ་ཧི་རོ་ཤི་མཆོག་འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཁལ་བྷ་རན་མཆོག་བཅས་ནས་བསྒྲགས་གཏམ་དང་གྲོས་ཆོད། བརྙན་ལམ་དང་ནང་བཞིན་ཐད་ཀར་རྒྱ་ནག་གཞུང་ཚབ་ཁང་ལ་ཕྱག་བྲིས་བཏང་བ་སོགས་ཀྱི་ལམ་ནས། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ནི། རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་མི་རིགས་རྣམས་ཀྱི་ངོ་བོ་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བའི་ཉེན་ཚབས་ཆེ་བའི་ཁྲིམས་ཀྱི་ལག་ཆ་ལྟ་བུ་ཞིག་ཡིན་ལ། ཁྲིམས་ཡིག་དེའི་བརྒྱུད་རྒྱ་ནག་གཞུང་གི་རྒྱལ་མཚམས་ལས་བརྒལ་ཏེ། བོད་གཙོ་བོར་བྱས་པའི་མི་རིགས་གཞན་རྣམས་ལ་ཉེན་ཚབས་ཆེན་པོ་བཟོ་བཞིན་པར་ཐུགས་འཚབ་དང་སྐྱོན་བརྗོད་དྲག་པོ་གནང་བཞིན། རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱ་ནག་རང་གི་བཅའ་ཁྲིམས་དང་རྒྱབ་འགལ་དུ་སོང་བའི་ཁྲིམས་ཡིག་དེ་ཕྱིར་འཐེན་དགོས་པའི་ནན་བརྗོད་གནང་ཡོད་པ་རེད། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་62པའི་ཐོག་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝོལ་ཀར་ཏྲག་མཆོག་གིས། རྒྱ་ནག་གཞུང་གི་ཁྲིམས་ཡིག་གསར་པ་དེ་ཕྱིར་འཐེན་དགོས་པ་དང་། གྲངས་ཉུང་མི་རིགས་རྣམས་ཀྱི་གཞི་རྩའི་ཐོབ་ཐང་རྡོག་རོལ་གཏོང་བའི་སྲིད་བྱུས་ཁག་མཚམས་འཇོག་དགོས་པའི་ནན་སྐུལ་གནང་ཡོད་ལ། ལྷན་ཚོགས་ཐེངས་62པ་འདིའི་ཐོག་དབྱིན་ཡུལ་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ནས་རྒྱ་ནག་གཞུང་གིས་བོད་གཙོ་བོར་བྱས་པའི་དབང་སྒྱུར་འོག་ཡོད་པའི་མི་རིགས་རྣམས་ཀྱི་ངོ་བོ་རྩ་མེད་བཟོ་བའི་ངན་བྱུས་ལ་སྐྱོན་བརྗོད་དང་ཐུགས་འཚབ་གནང་ཡོད་པ་རེད། ད་ག་ནང་བཞིན་ཁ་ཉིན་སྤྱི་ཟླ་7པའི་ཚེས་1ཉིན་བཞུགས་སྒར་དུ་སྐོང་ཚོགས་གནང་བའི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་མཆོག་སྐུ་བལྟམས་ནས་ལོ་ངོ་700འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས། རྒྱ་ནག་གི་ཁྲིམས་ཡིག་གསར་པ་དེ་མིང་ལ་མི་རིགས་མཐུན་སྒྲིལ་དང་ཡར་རྒྱས་གོང་འཕེལ་ཡིན་ལུགས་བརྗོད་ཀྱི་ཡོད་ཀྱང་། དོན་དངོས་སུ་བོད་གཙོ་བོར་བྱས་པའི་དབང་སྒྱུར་འོག་ཡོད་པའི་གྲངས་ཉུང་མི་རིགས་རྣམས་ཀྱི་སོ་སོའི་ཁྱད་ཆོས་ཙམ་ཡང་ཉར་ཚགས་ལ་དམ་དྲག་ཇེ་ཆེར་གཏོང་བའི་ཁྲིམས་ཤིག་ཡིན་སྐོར་ཐེར་འདོན་གནང་ཡོད་པ་རེད། མ་ཟད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། རྒྱ་ནག་གཞུང་གིས་མིང་སྙིང་རྗེ་པོ་ཞིག་གི་འོག་ནས་ངན་བྱུས་བཤམས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་གསར་པ་དེ་ཁྲིམས་དང་བཟང་སྤྱོད་གཉིས་ཀའི་ཐོག་ནས་འགལ་ཡོད་པ་གསལ་སྟོན་དང་སྦྲགས། བོད་མིའི་སྒྲིག་འཛུགས་ངོས་ནས་རྒྱལ་སྤྱིའི་གཞུང་དང་གྲོས་ཚོགས་ཚོགས་སྡེ་ཁག་ལ་རྒྱ་ནག་གི་ཁྲིམས་ཡིག་གསར་པ་དེ་བོད་ཙམ་དུ་མ་ཟད། འཛམ་གླིང་ཡོངས་ལ་ཉེན་ཚབས་ཆེ་བའི་སྐོར་ལ་གསལ་བཀྲོལ་གྱིས། ཁྲིམས་ཡིག་དེར་དགག་པ་དང་བསྐྱར་ཞིབ་ཡོང་རྒྱུར་ཞུ་སྐུལ་གྱི་ལས་འགུལ་མུ་མཐུད་སྤེལ་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། རྒྱ་གར་དང་འཇར་མ་ནི། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ཨོ་སི་ཀྲི་ཡ། སྦེལ་ཇམ། སུད་སི་སོགས་སུ་གནས་སྡོད་བཙན་བྱོལ་བོད་མི་རྣམས་ནས་གནས་ཡུལ་རྒྱལ་ཁབ་སོ་སོར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྔམ་སྟོན་ཁྲོམ་སྐོར་དང་ངོ་རྒོལ་སྐད་འབོད་སོགས་ཀྱི་ལམ་ནས་རྒྱ་ནག་དམར་གཞུང་གིས་བོད་མི་རིགས་རྩ་མེད་བཟོ་རྒྱུར་དམིགས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ཕྱིར་འཐེན་དགོས་པའི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་དང་སྤེལ་བཞིན་ཡོད་པ་རེད། ད་རིང་ཕྱི་ཚེས་3་རེས་གཟའ་པ་སངས་ཉིན་ལ་རྒྱལ་ཁབ་ཁག་13་ནས་བོད་པའི་གཞོན་སྐྱེས་100་སྐོར་ཞིག་མཉམ་ཞུགས་ཐོག་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་གོ་སྒྲིག་འོག་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཉིན་གསུམ་གྱི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་འཇར་མ་ནི་གྲོས་ཚོགས་འཐུས་མི་ཡི་ལས་ཁུངས་ཀྱི་འཇར་མན་དང་པོ་ལན་འབྲེལ་ལམ་ཐོག་ལ་མཁས་པ་སྐུ་ཞབས་ཡོ་ནཱ་སི་ཀོ་ལེག་སི་ཀི་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་རིན་ཆེན་ལགས་དང་ནང་བཞིན་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་སོགས་གཙོ་བཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཚོགས་ཆེན་འདི་ཉིད་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐབས་སུ། བོད་སྤྱི་པའི་རྩ་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཨ་རིའི་ནིའུ་ཡོག་ཏུ་བཅའ་བཞུགས་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བར་མྱ་ངན་གུས་འདུད་ཞུས་པ་དང་སྦྲགས། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་གཙོས་པའི་ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གིས་རང་ལུས་མེར་སྲེག་གནང་མཁན་ཡོངས་ལ་རྗེས་དྲན་ཞུས་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་འཐབ་རྩོད་རྒྱུན་གནས་ཡོང་བར་རང་རེའི་གཞོན་སྐྱེས་རྣམས་ཀྱིས་ཁུར་མཉམ་ལེན་དགོས་པའི་གནད་འགག་སྐོར་ལ་གསུངས་ཤིང་། མ་འོངས་འགོ་ཁྲིད་གཞོན་སྐྱེས་རྣམ་པས་རང་མི་རིགས་ཀྱི་ལོ་རྒྱུས་ཤེས་རྟོགས་དགོས་ལ་ཐབས་ཇུས་ལྡན་པའི་ཐོག་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཚོགས་ཆེན་འདིའི་ཐོག་ལ་ཆེད་དུ་ཕེབས་པའི་འཇར་མན་གྲོས་ཚོགས་འཐུས་མིའི་ལས་ཁུངས་ཀྱི་འཇར་མན་དང་པོ་ལན་འབྲེལ་ལམ་ཐོག་ལ་མཁས་པ་སྐུ་ཞབས་ཡོ་ནཱ་སི་ཀོ་ལེག་སི་ཀི་ལགས་ཀྱིས་འཛམ་གླིང་གང་སར་གྲམ་ནས་ཡོད་པའི་བོད་པའི་གཞོན་སྐྱེས་རྣམས་ལ་སོ་སོའི་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་དགོས་པའི་འོས་འགན་ཡོད་ལ། རང་རང་གི་གནས་ཡུལ་རྒྱལ་ཁབ་ཁག་གི་དབུས་སའི་གཞུང་དང་ཚོགས་སྡེ་ཁག་གི་འཛིན་སྐྱོང་ནང་དུ་ཞུགས་ཏེ་འབྲེལ་ལམ་གོང་མཐོར་བཏང་བ་བརྒྱུད་བོད་དོན་ཞུ་གཏུག་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་ཚོགས་འདུའི་དབུ་འབྱེད་མཛད་སྒོར་ཕྱི་དྲིལ་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདི་བཞིན་ཚོགས་བཅར་བ་རྣམས་ལ་བོད་དོན་ཐོག་ལ་གོ་རྟོགས་དང་རང་རེའི་འཐབ་རྩོད་ཐོག་ལ་བསམ་ཚུལ་བརྗེ་ལེན་གྱི་སྡིངས་ཆ་བསྐྲུན་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་གི་ལས་འགུལ་ཚད་ལྡན་ནུས་པ་ལྡན་པ་ཡོང་རྒྱུར་དམིགས་ཏེ་ཚོགས་ཆེན་འདི་ཉིད་གོ་སྒྲིག་གནང་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད། ད་རིང་སྤྱི་ཟླ་7་པའི་ཚེས་3་ནས་5་བར་ཉིན་གྲངས་གསུམ་རིང་ལ་འཚོགས་བཞིན་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་འདིའི་ཐོག་ལ་རྒྱལ་ཁབ་ཁག་13་ནས་བོད་པའི་གཞོན་སྐྱེས་98་མཉམ་ཞུགས་གནང་ཡོད་པ་རེད་འདུག། མཚམས་འདི་ནས་7་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།